འོ་ལགས་སོ། དེ་ནས་མ་དད་ཨ་འཛོམས་གསུམ་ཨ་འཛོམས་བཟོ་བོ་སྐད་དུ་སོང་། སྟེང་ལྷ་ཡི་བཟོ་བོ་ཆོས་ལྡན་པའི། བར་གཉན་གྱི་བཟོ་བོ་སྟག་ལྷ་རྒྱལ། འོག་ཀླུ་ཡི་བཟོ་བོ་ནོར་ལྷ་རྒྱལ། བཟོ་རྒྱལ་བི་ཤྭ་ཀརྨ་ཞུས། སྡེ་བརྒྱད་ཅིག་ལ་སྐད་ལ་སོང་། བཟོ་བོས་ཨ་འཛོམས་ཅི་བཟོ་ཟེར། ང་ཨ་འཛོམས་ཞགས་སུ་ཞགས་སུ་བྱས། བཟོ་བོས་རྒྱུ་ཆ་ཅི་ཡོད་ཟེར། ཕྱི་མཁར་བཟོ་བོའི་མདུན་ལ་བཞག་དེ་སྔ་མ་བཟོས་དགུ་བཟོས་ལ་རྒྱུ་ཆ་དེ་འདྲ་རིག་མ་མྱོང་། དེ་ནས་ཞགས་པས་ཅི་བཟོ་ཟེར། བཟོ་བོ་ཁྱོད་ཀྱི་རིག་པས་བཅོས། ངའི་ཡིད་ལ་འཕྲོད་ན་ལེགས་སོ་བྱས། དེ་ནས་བཟོ་བོས་ཟེར་ལུགས་ལ། བསྟན་པ་འཕེལ་བའི་ཞགས་གསུམ་ཡོད། བསྟན་པ་འཕེལ་བའི་ཞགས་གསུམ་དེ། ཤཱཀྱ་ཐུབ་པའི་སྒོམ་ཞུ་གཅིག་ཨུ་རྒྱན་པདྨའི་དཔལ་ཞུ་གཉིས། སྟོན་པ་གཤེན་རབ་ཐུགས་ཞུ་གསུམ། བསྟན་པའི་བདག་པོའི་ཞགས་གསུམ་ཡིན། དེ་འདྲའི་ཞགས་ཅིག་ཨེ་བཟོ་ཟེར། དེ་འདྲའི་ཞྭ་མོ་མི་བཟོ་བྱས། ད་འོ་ན་བསྟན་པ་འཛིན་པའི་ཞགས་གསུམ་ཡོད། བསྟན་པ་འཛིན་པའི་ཞགས་གསུམ་དེ། བླ་མའི་གསེར་ཞྭ་དེ་དང་གཅིག་བན་དེའི་གྲྭ་ཞྭ་དེ་དང་གཉིས། བོན་པོའི་ཞྭ་ཁྲ་དེ་དང་གསུམ། བསྟན་པ་འཛིན་པའི་ཞགས་གསུམ་ཡིན། དེ་འདྲའི་ཞགས་ཅིག་ཨེ་བཟོ་ཟེར། དེ་འདྲའི་ཞྭ་མོ་མི་བཟོ་བྱས། ད་འོ་ན་བསྟན་པ་བཤིག་པའི་ཞགས་གསུམ་ཡོད། བསྟན་པ་བཤིག་པའི་ཞགས་གསུམ་དེ། བདུད་ཞྭ་ཙི་གུ་དེ་དང་གཅིག་ཧོར་ཞྭ་རུ་རིང་དེ་དང་གཉིས། འཇང་ཞྭ་ནག་ལོག་དེ་དང་གསུམ། བསྟན་པ་བཤིག་པའི་ཞགས་གསུམ་ཡིན། དེ་འདྲའི་ཞགས་ཅིག་ཨེ་བཟོ་ཟེར། དེ་འདྲའི་ཞྭ་མོ་མི་བཟོ་བྱས། ད་འོ་ན་བསྟན་པ་སྲུང་བའི་ཞགས་གསུམ་ཡོད། བསྟན་པ་སྲུང་བའི་ཞགས་གསུམ་དེ། སྔགས་པའི་ཞྭ་ནག་དེ་དང་གཅིག་སྒོམ་པའི་ཞྭ་དམར་དེ་དང་གཉིས། སྤྲུལ་པའི་དོམ་ར་དེ་དང་གསུམ། བསྟན་པ་སྲུང་བའི་ཞགས་གསུམ་ཡིན། དེ་འདྲའི་ཞགས་ཅིག་ཨེ་བཟོ་ཟེར། དེ་འདྲའི་ཞྭ་མོ་མི་བཟོ་བྱས། ད་འོ་ན་ཕན་ཐོགས་འདོད་འདེབས་ཞགས་གསུམ་ཡོད། ཕན་ཐོགས་འདོད་འདེབས་ཞགས་གསུམ་དེ། རྒྱལ་པོའི་ལ་སྟོད་དེ་དང་གཅིག་བློན་པོའི་ཨ་ཞྭ་དེ་དང་གཉིས། ཆོས་པའི་སྒོམ་ཞྭ་དེ་དང་གསུམ། ཕན་ཐོགས་འདོད་འདེབས་ཞགས་གསུམ་ཡིན། དེ་འདྲའི་ཞགས་ཅིག་ཨེ་བཟོ་ཟེར། དེ་འདྲའི་ཞྭ་མོ་མི་བཟོ་བྱས། ད་འོ་ན་ཕན་མེད་གནོད་སྐྱེལ་ཞགས་གསུམ་ཡོད། ཕན་མེད་གནོད་སྐྱེལ་ཞགས་གསུམ་དེ། ཇག་པའི་ཐོད་བཅིངས་དེ་དང་གཅིག་རྐུན་མའི་བ་ཞྭ་དེ་དང་གཉིས། ཁྲ་པའི་མགོ་རས་དེ་དང་གསུམ། ཕན་མེད་གནོད་སྐྱེལ་ཞགས་གསུམ་ཡིན། དེ་འདྲའི་ཞགས་ཅིག་ཨེ་བཟོ་ཟེར། དེ་འདྲའི་ཞྭ་མོ་མི་བཟོ་བྱས། ད་འོ་ན་ཕན་མེད་གནོད་མེད་ཞགས་གསུམ་ཡོད། ཕན་མེད་གནོད་མེད་ཞགས་གསུམ་དེ། ག་བུའི་པགས་ཞྭ་དེ་དང་གཅིག་ག་མུའི་ཐག་ཞྭ་དེ་དང་གཉིས། ཨ་ཉོག་མོན་ཞྭ་དེ་དང་གསུམ། ཕན་མེད་གནོད་མེད་ཞགས་གསུམ་ཡིན། དེ་འདྲའི་ཞགས་ཅིག་ཨེ་བཟོ་ཟེར། དེ་འདྲའི་ཞྭ་མོ་མི་བཟོ་བྱས། ད་འོ་ན་སྒོམ་པའི་ཐོར་ཅོག་ཨེ་བཟོ་ཟེར། ཚོམ་བུ་རས་སྟོད་ཨེ་བཟོ་ཟེར། ལག་སྟོད་པ་ར་ཨེ་བཟོ་ཟེར། སྤོ་བོའི་འབོག་ཐོ་ཨེ་བཟོ་ཟེར། ཆོས་པའི་ས་ཐེབས་ཨེ་བཟོ་ཟེར། སྟག་ཞྭ་ཕྱིང་ཞྭ་ཨེ་བཟོ་ཟེར། རྫི་བོའི་ཆ་ཞྭ་ཨེ་བཟོ་ཟེར། རྫི་མོའི་གོམ་ཞུ་ཨེ་བཟོ་ཟེར། རྒྱ་གར་རས་ཞྭ་ཨེ་བཟོ་ཟེར། རྒྱ་ནག་ང་ཞྭ་ཨེ་བཟོ་ཟེར། མངའ་རིས་གར་ཞྭ་ཨེ་བཟོ་ཟེར། སོག་པོ་སོག་ཞྭ་ཨེ་བཟོ་ཟེར། ཉེས་ཅན་ཤོག་ཞྭ་ཨེ་བཟོ་ཟེར། སྡིག་ཅན་སྦུག་ཞྭ་ཨེ་བཟོ་ཟེར། དེ་འདྲའི་ཞྭ་མོ་མི་བཟོ་བྱས། ངས་འཚོ་བའི་ཞྭ་མོ་མི་ཤེས་ཟེར། བཟོ་བོས་དེ་ལས་མ་བྱས་ཟེར། ཞྭ་མོས་འཚོ་བ་འགྲོ་འགྲོ་བྱས། བཟོ་བོ་ང་འགྲོ་ང་འགྲོ་ཟེར། མ་དེ་ཨ་འཛོམས་ང་རང་སོང་། གནམ་སྔོན་པོ་བླ་བྲེ་མན་ཆད་དང་ས་དོག་མོ་གདན་ཁྲི་ཡན་ཆད་ཀྱི་རི་གང་གི་ཞྭ་མོའི་རྒྱན་གསུམ་ནས། ས་རི་ལུང་ཀུན་ལ་དཔེ་བཞག་པའི་གླིང་བཞི་དེ་ལ་བསྐོར་བ་བྱས། ཤར་གླིང་ལྷ་ཡི་དཀྱིལ་འཁོར་འདི་མགོ་སྐོར་ཟླ་བ་ཚེས་ཟླ་དང་དེ་ལ་ཞྭ་མོའི་ཨེ་མ་བྱས། རྒྱ་གར་དཔོན་རིགས་ངན་ལྡན་འདི་སེང་གེ་གཡུ་རལ་རྒྱས་འདྲ་རེད། དེ་ལ་ཞྭ་མོའི་ཨེ་མ་བྱས། རྒྱ་ནག་རི་བོ་རྩེ་ལྔ་འདི་ལྷ་ལ་མཎྜལ་ཕུལ་འདྲ་རེད། དེ་ལ་ཞྭ་མོའི་ཨེ་མ་བྱས། སྟོད་ཀྱི་གངས་དཀར་ཏི་སེ་འདི་ཤེལ་གྱི་མཆོད་རྟེན་བཞེངས་འདྲ་རེད། དེ་ལ་ཞྭ་མོའི་ཨེ་མ་བྱས། འདམ་གྱི་གཉན་ཆེན་ཐང་ལྷ་འདི་ལྷ་ལ་ཕྱེ་མར་བཤམས་འདྲ་རེད། དེ་ལ་ཞྭ་མོའི་ཨེ་མ་བྱས། ཤར་གྱི་རྨ་རྒྱལ་སྤོམ་ར་འདི་གངས་ལ་སེང་གེ་འགྱིང་འདྲ་རེད། དེ་ལ་ཞྭ་མོའི་ཨེ་མ་བྱས། སྒེར་ཚོ་རི་དམར་དབང་ཞུ་འདི་ཕ་བླ་མའི་དབང་ཞུ་མནབས་འདྲ་རེད། དབང་ཞུ་དར་གྱི་རྒྱན་འདྲ་རེད། དེ་ལ་ཞྭ་མོ་འཇོག་དགོས་སམ། སེམས་ནས་གླུ་འདི་ཕུལ་ལོ། ཨ་ལ་ཨ་ལ་ཨ་ལ་དེ་རེད་ཡ། ཐ་ལ་མོ་ང་གི་བུ་དེ་སྐོར་དེ་ལ་ལན་གསུམ་གྱི་ཆེ། ཡོན་སྐོར་དེ་དེ་ལ་ལན་གསུམ་གྱི་ཆེ། དེ་ལ་ཕྱག་འཚལ་ལན་གསུམ་གྱི་རྒྱབ་ཡ་སོ་ངོ་ཧོ་ཞིག་གི་ཡིད་ལ་དེ་བྱ། ཐོག་ཏུ་སོ་ལ་ལེགས་བྱ་དེ་ཆེ། སོ་གི་ཁོ་ར་རིག་པའི་དེ་ཆེ། སོ་ད་ང་རང་ཁ་བཀོད་དེ་ཆེ་ཡ། ཉི་ཤུ་དེ་དགུ་ལ་སོ་བྱ་དེ་ཆེ། སྟེང་ལ་རས་དང་ཕྱིང་པ་དེ་སྦྱར། ཡར་ཚེ་དེ་གཅིག་ལ་སོ་དེ་བཙེམ། ཚེས་པ་གསུམ་ལ་ཆ་ཚོད་དེ་བརྒྱན་ཡ། ཚེས་པ་དེ་10་ལ་ཞྭ་དར་དེ་བཏགས། 15་ཨ་འཛོམས་མགོ་ལ་དེ་གྱོན། ཆ་དོན་དེ་ཉི་མ་13་དེ་ཆེ། ཡ་ཀྱེ་ཀྱེ་སོ་སོ་བཀྲ་ཤིས་སོ། འོ་ལགས་སོ། དེར་བཞུགས་པའི་གཟིགས་མོ་གཟིགས་མཁན་རྣམ་པ་ཚོ། ཞྭ་དེ་ལ་བཤད་པ་དེ་འདྲ་ཡོད། ཞྭ་དེ་རི་བོ་མཆོག་རབ་པའི་ངོས་བཞི་གླིང་ཆེན་རི་བཞི་ཡིན། ཟུར་བཞི་གླིང་ཕྲན་བརྒྱད་ལ་སྦས། བྱ་སྒྲོ་རྣམ་རྒྱལ་ཁང་བཟང་སྦས། རས་སྐོར་མཐའ་ཡས་རྒྱ་མཚོར་སྦས། ཞྭ་དཔེ་རྒྱ་མཚོ་རི་ལ་སྦས། ཞྭ་ལ་ཁྱུང་གཅིག་བརྒྱབ་པ་དེ། ཁམས་གསུམ་དབང་དུ་འདུས་པའི་བརྡ། ཁྱུང་ལ་གཤོག་སྒྲོ་རྒྱས་པ་དེ། སྲིད་གསུམ་ཟིལ་གྱིས་གནོན་པའི་བརྡ། ཞྭ་ལ་མེ་ལོང་བཏགས་པ་དེ། བྱིན་རླབས་སྤྲིན་འབུམ་འཁྱིལ་བའི་བརྡ། ལྕགས་ཕུར་ཟུར་གསུམ་བརྒྱན་པ་དེ། ཆོས་སྐྱོང་ལས་ལ་འབེབས་པའི་བརྡ། ཞྭ་ལ་རྡོ་རྗེ་བརྒྱན་པ་དེ། ཡི་དམ་ལུས་ལ་ཤར་བའི་བརྡ། དེ་ལ་སྒྲོ་འཛུམ་བརྒྱན་པ་དེ། དངོས་གྲུབ་འཛད་པ་མེད་པའི་བརྡ། ཞྭ་ལ་དུང་གིས་བརྒྱན་པ་དེ། མཁའ་འགྲོ་རང་ལ་འཁོར་བའི་བརྡ། ཞྭ་ལ་རྩ་ཏོག་བརྒྱན་པ་དེ། གཙང་ཁམས་མཁའ་འགྲོས་གང་བའི་བརྡ། མུ་མེད་རྡོག་པོས་བརྒྱན་པ་དེ། ཕོ་རྒྱུད་ཐིག་ལེ་བཀྲ་བའི་བརྡ། དུང་མིག་བྱུ་རུས་བརྒྱན་པ་དེ། དགྲ་མིག་ཁྲག་གིས་འདོན་པའི་བརྡ། ཨ་དཀར་འབྲུ་དྲུག་བརྒྱན་པ་དེ། འབྲུ་དྲུག་ཐར་ལམ་འདྲེན་པའི་བརྡ། ཞྭ་ལ་སྦ་ཏོག་བརྒྱན་པ་དེ། རང་རིག་སྦ་ལས་དྲང་བའི་བརྡ། ཞྭ་ལ་ཐོག་གིས་བརྒྱན་པ་དེ། རྣོ་མྱུར་ཐོག་དང་འདྲ་བའི་བརྡ། ཞྭ་ལ་ཕུར་པ་བརྒྱན་པ་དེ། མཐུ་རྩལ་ཐོགས་པ་མེད་པའི་བརྡ། ཁྲབ་ལྕམ་མི་རྒོད་བརྒྱན་པ་དེ། དགྲ་ལ་མཐུ་རྩལ་ཆེ་བའི་བརྡ། གཡོན་ན་ཤེལ་གཅིག་བརྒྱན་པ་དེ། མོ་རྒྱུད་ཤེལ་ལས་གསལ་བའི་བརྡ། གཡུ་ཆུང་དྲུག་དཀར་བརྒྱན་པ་དེ། མི་རྒྱུད་གཡུ་ལས་བཀྲ་བའི་བརྡ། ཞྭ་ལ་ཟངས་ཁབ་ཟེར་བ་དེ། ཕོ་ལས་རྟག་ཏུ་སྲུང་བའི་བརྡ། གཡས་ལ་ལྕགས་མདའ་བརྒྱན་པ་དེ། སྐུ་སྲོག་བྲག་ལས་སྲ་བའི་རྟགས། གཡོན་ན་ལྕགས་གཞུ་བརྒྱན་པ་དེ། ཚེ་རིང་དུ་འདོམ་ལ་འཇལ་བའི་རྟགས། གཞུ་རྒྱུད་ལྕགས་སྐུད་བསྒྲིམས་པ་དེ། དགྲ་མ་ཐུབ་ཀླད་ནས་འགུགས་པའི་རྟགས། ཞྭ་ལ་ནོར་བུ་བརྒྱན་པ་དེ། འདོད་དགུ་ཆར་དུ་འབེབས་པའི་རྟགས། ཉི་མ་ཟླ་བ་བརྒྱན་པ་དེ། མ་རིག་མུན་པ་སེལ་བའི་རྟགས། དར་ཚོན་སྣ་ལྔ་བརྒྱན་པ་དེ། ལས་བཞི་ལྷུན་གྱིས་གྲུབ་པའི་རྟགས། རིན་ཆེན་སྣ་ལྔ་བརྒྱན་པ་དེ། སྐུ་ལྔ་འདུ་འབྲལ་མེད་པའི་རྟགས། སྐུ་པགས་དཀར་ནག་བསྒྲིམས་པ་དེ། དགེ་སྡིག་རྒྱུ་འབྲས་འབྱེད་པའི་རྟགས། ཞྭ་ལ་མེ་ཏོག་བརྒྱན་པ་དེ། རྒྱུ་ལ་ཆགས་ཞེན་མེད་པའི་རྟགས། ཞྭ་ལུ་དུང་གིས་བརྒྱན་པ་དེ། མི་ཚེ་ཆོས་ལ་སྐྱེལ་བའི་རྟགས། རྩེ་ལ་བྱ་རྒོད་སྒོ་སྒྲོ་བཙུགས། ལྟ་བའི་ནམ་བབ་གཅོད་པའི་རྟགས། འུག་པའི་སྒྲོ་གཅིག་བརྒྱན་པ་དེ། སྒོམ་པའི་བཙན་ས་ཟིན་པའི་རྟགས། གླང་མོའི་སྒྲོ་གཅིག་བརྒྱན་པ་དེ། སྤྱོད་པའི་དཔའ་རྩལ་རྒྱས་པའི་རྟགས། རྨ་བྱའི་སྒྲོ་གཅིག་བརྒྱན་པ་དེ། དུག་ལྔ་ཟས་སུ་ཟ་བའི་རྟགས། ཆུ་བྱའི་སྒྲོ་གཅིག་བརྒྱན་པ་དེ། འཁོར་བའི་འདམ་ནས་རྒྱལ་བའི་རྟགས། ཁོར་ཡུག་སྒྲོ་གཅིག་བརྒྱན་པ་དེ། དགེ་སྡིག་དབྱེ་བ་ཕྱེ་བའི་རྟགས། ནེ་ཙོའི་སྒྲོ་གཅིག་བརྒྱན་པ་དེ། འབྲས་བུ་སྐུ་གསུམ་ལོན་པའི་རྟགས། རྒྱ་ཇའི་སྒྲོ་གཅིག་བརྒྱན་པ་དེ། འགྲོ་དོན་ངོ་མཚར་སྐྱོ་བའི་རྟགས།